འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞི་ལས་སྐད་ཅིག་རོ་དང་བྲལ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ། རིགས་སུ་སྐྱེ་བ་ལ་ནི་བྱུང་བ་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ། གང་བ་སྤྱན་ནི་གཟིགས་པའི་ཤེས་རབ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས། རབ་ཏུ་བྱིན་ལས་འོད་རབ་འབར་མ། ཕྱག་འཚལ་མཚན་མོ་ཆུ་ལས་སྐྱེས། དྲི་མེད་མཆོག་ལྡན་རྣམ་པར་རྒྱལ་མ། སྦྱིན་པ་སེམས་ཅན་ཀུན་ཏུ་བྱེད་མ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག། མཐའ་ཡས་རྣམ་པར་རྒྱལ་བ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་སྟོན། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་དུས་རྟག་རང་དབང་ཡིན། བདུད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོང་པར་ཤར་གྱིས་ནི། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས། རླུང་ལྷ་ལ་སོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་དུ་བསྟོད་མ། ཕྱག་འཚལ་སྤྲིན་གྱི་ཆར་དང་འབེབས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། ཡིད་འོང་ཡོ་བྱད་ཤར་གྱིས་ནི། མུན་པ་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་དྲུང་ནས་འདོན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཞལ། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན། རང་གི་འོད་ཀྱིས་ཚོགས་རྣམས་འཕྲོག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་བཞིའི་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་དུས་རྟག་རབ་ཞི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་གཤོང་བའི་ཚོགས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ། བུམ་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུའོ། སྦྱིན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད། འབར་བ་ཤིན་ཏུ་འོད་ལ་མཛེས་མ། ཕྱག་འཚལ་བསྐལ་པ་ཐ་མ་པའི། འབར་བའི་ཕྲེང་བ་དབུས་ན་གནས་མ། དབྱིངས་ཀྱི་ཡི་གེ་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཤར། ཐེག་ཆེན་སྣུམ་གྱི་ཞལ་གྱིས་གདུངས་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་གནས་མ་སྐེམ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་དང་ཡང་དག་ལྡན། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངང་ལ་བཀོད། དྲིས་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་གདངས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་འབིགས། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡིན་ན། རི་དྭགས་དག་གི་ཞབས་རྣམས་བསྣམས་མ། ཏཱ་ར་སྙིང་རྗེ་སྤོས་ཀྱི་ཡིད། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་ཀྱང་། ལྷ་དང་མི་དབང་ཅི་ཡིས་བསྟེན་མ། ཀུན་ནས་བསྐོར་ཀྱང་དགའ་བ་བརྗིད། ཚོགས་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས། ཇི་སྙེད་ཀུན་ལ་ཧཱུྃ་རབ་གསལ་མ། ཧ་ར་སྙིང་རྗེ་དུས་རྟག་རབ། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ན་བཀོད། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་བདུད་ཀྱི་ཚོགས། འཇོམས་པ་ཏུ་རེ་རབ་འཇོམས་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་སྟེ། ཕྱག་འཚལ་བ་ནི་21། འོ་ད་ད་རེས་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་རིན་པོ་ཆེ་མཆོག་གི་ཨ་ནི་སྐུའི་འཁྲུངས་སྐར་ལ། དེ་རིང་ཨ་ནི་སྟབས་མ་འགྲིག་ལྷུན་གྲུབ་ཀྱི་ཨ་ནི་ཚེས་པ་15་ཡང་འཁེལ་བསྡད་ཤག་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་བྱུང་སོང་། འོ་དེ་ནས་ད་དེ་རིང་ཨ་ནི་འདི་ཚོགས་བཅར་ལ་ཨ་ནི་ཕེབས་མཁན་རྣམ་པ་ཚོ་ལ་ས་སྐྱ་རྩིས་ཆེན་ཚོགས་པ་ཚོགས་མི་ཡོངས་དང་། སྐབས་17་པའི་ཨ་ནི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་བྱས་ནས། སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཨ་ནི་དེ་རིང་ཚོགས་དཔེ་མི་སྲིད་ཀྱི་ཨ་ནི་རླབས་པོ་ཆེ་ཅིག་བསགས་སོང་། ད་འདི་ག་རེ་ཟེར་བ་ད་འདི་སྒྲོལ་མ་མཎྜལ་བཞི་མཆོད་ཀྱི་ཐོག་ནས་ཨ་ནི་དེ་རིང་འདུག་སེ་ཨ་ནི་ཞུས་ཡོད་རེད། ད་ད་ལྟ་ཨ་ནི་ཀེག་འདི་ཨ་ནི་མར་འདུག་སེ་ཨ་ནི་དེ་བསྡུ་གནང་ཡས་ཡིན། དེ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། Did they say babysit? BABYSIT? གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཆི་མེད་མི་ཤིགས་གསང་བའི་གོ་འཕང་ན། མོས་ཚལ་གྱི་ལྷ་མོ་སྤྱན་ལྡན་མ། སྐྱེད་མོས་ཚལ་ལ་དབང་བའི་ཚོགས་རྣམས་ཀྱི། སྐྱེད་མོས་ཚལ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་པདྨའི་ཐུགས་ཀྱི་ལྷ་རྣམས་ནི། མཁྱེན་བརྩེ་ནུས་མཐུ་རང་གཟུགས་ཉིད་མོ་ཅན། ས་སྟེང་ལུང་རྟོགས་པད་ཚལ་རྒྱལ་མཚན་ཅན། གདུལ་བྱ་ལྷུན་གྱིས་ལྷུན་སྟུག་མཐའ་ལྡན་ཤོག། ངག་དབང་ཆོ་འཕྲུལ་ལྷ་རིགས་ཀུན་གྱི་གདུང་། འགྲོ་ཀུན་སྐྲག་མཛད་བདེ་ཆེན་སྟོན་པ། ཕན་བདེའི་དཔལ་དུ་འབར་བའི་ཕྲིན་ལས་ཀྱི། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། རྣམ་དག་དྲི་ལྡན་གསེར་གྱི་ས་གཞི་ལ། དུས་གསུམ་གོམས་པའི་རིན་ཆེན་གདུང་རྣམས། ལྕེ་བཙུན་གཙང་དང་བརྒྱད་ལྡན་བང་རིམ་གྱི། བྱང་ཆུབ་རི་དབང་ལྷུན་པོ་བརྟན་ཤོག། རྒྱལ་བ་གཉིས་པ་རྗེ་བཙུན་གོང་མ་ལ། རྒྱལ་བསྟན་སྤྱི་དོན་སྙན་བརྒྱུད་འཛིན་ལ། རྒྱལ་བའི་ལམ་བཟང་ཟབ་མོ་བློ་ཤེས་ན། རྒྱལ་བ་ཇི་བཞིན་སྟོན་མཛད་ཞབས་བརྟན། ཕུན་ཚོགས་རྒྱལ་སྲིད་བདུན་གྱི་བཀྲ་ཤིས་པ། བ་དན་ས་གཞི་ཆོས་སྲིད་དཔལ་དང་། གནས་མཆོག་འཛམ་གླིང་མཛེས་པའི་རྒྱན་དུ་བྱོན། ཁྱེད་ཞལ་གསང་གསུམ་རྡོ་རྗེ་དང་ལྡན། བསླུ་མེད་བླ་མ་མཆོག་གསུམ་རྡོ་རྗེ་དང་། ཡི་དམ་བསྟན་སྲུང་རྒྱ་མཚོའི་མཐུ་དང་། ཆོས་ཉིད་ཟབ་མོ་སྒྱུ་མའི་བདེན་པས། ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག། དཀོན་མཆོག་རིན་ཆེན་གསུམ་གྱི་བྱིན་རླབས། དཀར་ཕྱོགས་དགའ་བའི་མཐུ་དང་ནུས་པ། རྒྱལ་བའི་བསྟན་འཛིན་འཇམ་དབྱངས་ཡབ་སྲས་སོགས། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་གོང་མ་གསུམ་ལ་གསོལ་བ་འདེབས། མཆོག་དང་སྐུ་ཚེ་རིང་ལ་གསོལ་བ། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་ཚེ་རི་བོ་བཞིན་དུ་བརྟན་པ་དང་། བརྒྱུད་འཛིན་ཉི་ཟླ་བཞིན་དུ་གསལ་བ། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ། བཀྲ་ཤིས་བདེ་ཆགས་དོན་ལྡན་བདེ་ལེགས།